སྤྱི་བཏང་གི་རེད་ད། མེ་ནི་ཕེ་སི་ཊོ་ལབ་དུས་ཙམ་པ་ལ་ད་ང་ཡར་ལངས་པ་ར་ཅིག་ཡིན་ན་ང་དེ་འདྲ་དེ་འདྲ་བྱེད་ཀྱི་ཡིན། དེ་འདྲ་དེ་འདྲ་བྱེད་ཀྱི་ལབ་ཡོད་རེད་བ། དེ་ནང་ལ་ལས་ཀ་རེད་བ། ད་ལྟ་གང་སྐུ་ཅིག་བྱེད་ཀྱི་ཡོད་མ་རེད། ད་བྱེད་ཐུབ་ཡོད་མ་རེད། ལས་ཀ་ཁ་ཤས་ཅིག་བརྩམས་ཡོད་རེད་བ། དཔེར་ན་འདྲ་བོ་ཅིག་ཡིན་ན་ང་ག་ལབ་དགོས་རེད། ད་ང་ཚོ་གི་ནོར་འཁྲུལ་ངེད་ཀྱིས་དེ་འདྲ་དེ་འདྲ་དེ་འདྲ་ནོར་འཁྲུལ་བྱེད་ཀྱི་འདུག་དེ་འདྲ་དེ་འདྲ་དེ་འདྲ་དགྲ་དགའ་གཉེན་སྡུག་ཆགས་ཀྱི་འདུག་དེ་འདྲ་དེ་འདྲ་དེ་འདྲ་ཁོ་རང་གིས་ཞེ་པོ་ཅིག་བྱེད་ཤག་གོ་ད་བསམ་གྱི་ཡོད་རྒྱུ་རེད། སྙིང་རྗེ་དེ་འདྲ་ཅིག་ལངས་ཡོང་དུས་ཙམ་པ་ལ་ངས་ཞེ་པོ་ཅིག་བྱེད་ཤག་གོ་བསམ་གྱི་ཡོད་རྒྱུ་རེད་བ། ཡིན་ནའི་ངས་ད་རིང་ངེད་ཀྱི་སེམས་པ་ནང་ལ་སྤེན་པ་ཚེ་རིང་དམིགས་བསལ་གྱི་ད་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཆེད་དུ་མིན་ད་རེད་བ། སྤེན་པ་ཚེ་རིང་རང་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་རེད་བ། འདི་ཚོའི་གི་ཆེད་དུ་ཡིན་རེད་བ་ཡ། ཁོང་ཚོའི་གི་ཆེད་དུ་ངས་དེ་ད་སྤེན་པ་ཚེ་རིང་ག་ཅིག་སྙིང་མི་འདུག་ཏེས་ཀོ། ཨོ་ཁེ། སྤྱི་བཏང་གི་ད་ངས་ཁོང་ཚོ་རང་གི་ཆེད་དུ་ཡིན། ང་ཚོ་ལྟ་བ་ག་བ་ལ་མཐུན་དགོས་མ། ང་ཁོང་ཚོ་ལ་སེམས་པ་སྡུག་པོ་བཟོ་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་རོ་ཡ། མིན། གཙོ་བོ་དེ་གལ་ཆེ་ཤོས་དེ་རོ། ང་ཚོ་སྤེན་པ་ཚེ་རིང་ལ་ཁྱོད་ཚོ་ཨེ་འདྲའི་རྒྱབ་སྐྱོར་བྱེད་ནས། ཁྱོད་རང་ཚོ་གི་རོ། ཁོ་ནོར་ན་ཡང་ནོར་མི་འདུག་ཁོ་འགྲིག་ཤག་འགྲིག་ཤག་འགྲིག་ཤག་ལབ་ན་ཁྱེད་དཔེར་ན་འདྲ་བོ་ཅིག་ཡིན་ན་ར་ད་ད་ལྟ་བར་དུ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་རོ། ཧྥ་རན་སི་ལ་ང་ཚོ་བོད་པ་ཅིག་གྲོངས་ནས། རོ། བོད་པ་མི་སྒེར་གཅིག་གྲོངས་ནས་འདིའི་རྒྱབ་ལོགས་ལ་མི་མང་ཁྲི་ཚོ་ལངས་ཡ་རོ། བཙན་བྱོལ་སྤྱི་ཚོགས་ནང་ལ་ཧིས་ཊོ་རི་ལབ་ཡ་རོ། ད་འདི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་འཁོད་ཡ་དེ་འདྲ་རོ། མི་གཅིག་གིས་མི་སྒེར་པ་གཅིག་ཨ་ནི་ཨེ་འདྲ་བྱས་ནས་འདས་གྲོངས་སུ་སོང་ནས་རོ། འདིའི་རྒྱབ་ལོགས་ལ་མི་མང་ཁྲི་ཚོ་ལངས་རེད་ལབ་དུས་ཙམ་པ་ལ་རོ། འདི་དངོས་གནས་ཁོ་རང་འཛམ་བུ་གླིང་འདིའི་སྟེང་ལ་ང་ཚོ་བོད་པ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། འདི་ཉུང་ཤས་དེ་བོད་པ་དེ་དེ་འདྲ་ཁ་རུབ་པོ་ཡོད་ཨ། ལབ་ནས་རོ། ཨ་ནི་གཅིག་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་དངོས་གནས་ཁོ་རང་ཧྥ་རན་སི་གི་ཀོན་སུ་ལར་ལ་ལབ་ཡ་རོ། ཨེམ་བྷེ་སི་གཞུང་ཚབ་ཁང་ལ་ཡི་གེ་བཏང་ནས་གདུང་སེམས་མཉམ་སྐྱེད་ཡོད་པ་དང་འདིའི་སྐོར་ལ་ཨ་ནི་གཅིག་ལག་ལེན་བསྟར་དགོས་པ་དང་དེ་འབྲེལ་གྱི་ནིའུ་ཡོག་ནིའུ་ཇེར་སི་གི་ཨ་ནི་ཚོགས་པ་ཚོ་གི་དེ་ལ་ཡི་གེ་བཏང་ནས་མི་འདོད་རྒྱབ་སྐྱོར་བྱེད། གདུང་སེམས་མཉམ་སྐྱེད་བྱེད། ཁོ་ད་ང་ཚོ་གྲོངས་འགྲོ་མཁན་ལབ་དགོས་རེད་བ། གཤིན་པོ་གི་ནང་མི་དང་ཚང་མ་ལ་གདུང་སེམས་མཉམ་སྐྱེད་བྱས་ནས་རེད་བ། དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་བཏོན་ཡོང་དུས་ཙམ་པ་ལ་རེད་བ། ང་ཚོའི་གི་འགོ་ཁྲིད་འདི་གི་ཨ་ནི་རྒྱུ་རྐྱེན་ལ་བལྟ་དགོས་རེད། རྒྱུ་དང་རྐྱེན་ག་རེ་བྱས་ནས་ཁོ་གཉིས་ཁོ་ཚོ་རྒྱག་རེས་ཤོར་ནས་ཁོ་བསད་ཤག་འདི་རྒྱུ་དང་རྐྱེན་བལྟ་དགོས་རེད། གནས་ཚུལ་ཚང་མ་རྒྱ་མི་དང་བོད་པའི་གི་སྐད་ཆ་བཤད་ཡ་ཡོད་མ་རེད་ལབ་ཡ་དེ་དཔེ། འདི་གི་ག་རེ་མཚོན་གྱི་འདུག་ལབ་ན་རོ། བསམ་བློ་ཡག་པོ་ཅིག་བཏང་ན། ཁོ་ད་ལྟ་རོ། སྲིད་སྐྱོང་ཁོ་རང་སྲིད་སྐྱོང་ལབ་དགོས་ཡོད་ལབ་ནས་མི་ལ་ཨུ་ཚུགས་རྒྱག་ནས་མར་ལབ་བསྡད་འདུག་ང་ལ་སྲིད་སྐྱོང་ལབ་གི་མི་འདུག་སྲིད་སྐྱོང་ལབ་གི་མི་འདུག་ལབ་ནས་ལབ་ཀྱི་འདུག་རོ་ཡ། ང་ལ་སྲིད་སྐྱོང་ལབ་གི་མི་འདུག་འོ་ནས་འདྲ་བྱས་ནས་ཁོ་རང་ཨུ་ཚུགས་རྒྱག་གི་འདུག་ཁོ་རང་གི་སྐད་ཆ་དེ་ཁོ་རང་རང་གིས་ཕར་བརྡབས་ནས། ང་མིང་དེ་འདྲ་དགའ་བོ་མེད། ཨ་ནི་ཁོ་ང་ལ་སྲིད་སྐྱོང་བརྩི་གི་མི་འདུག་སྲིད་སྐྱོང་བརྩི་གི་མི་འདུག་ལབ་ན་ཁྱོད་སྲིད་སྐྱོང་བརྩི་མ་བརྩི་ཁྱོད་རང་མིང་ལ་དགའ་བོ་མེད་ལབ་ནས་ཁྱོད་རང་རང་གིས་ལབ་རེད་བ། པྲེ་སི་ཌེན་ཊི་ལབ་ཡ་དེ་མིང་མེད་པ་བཟོ་གི་ཡིན་ལབ་ནས་ཁྱོད་རང་གིས་དང་པོ་ཁོ་རང་ཡར་ལངས་པ་དང་རྙོག་དྲ་བསླངས་རེད་བ། གོང་ས་མཆོག་གིས་མར་གནང་བཞག་རྒྱུ་དེ་གོང་ས་འཛམ་བུ་གླིང་མི་ཚང་མ་བོད་པ་ཚང་མ་གོང་ས་མཆོག་ལ་ཨ་ནི་བཀའ་བརྩི་དགོས་རེད། གོང་ས་མཆོག་གིས་འདི་མིན་པ་ར་བྱས་ན་གོང་ས་མཆོག་བཀའ་དང་འགལ་དགོས་རེད། ཡིན་ནའི་སྤེན་པ་ཚེ་རིང་གིས། གོང་ས་མཆོག་གིས་གནང་བཞག་རྒྱུ་གི་པྲེ་སི་ཌེན་ཊི་དེ་མེད་པ་བཟོ་གི་ཡིན། རོ། གོང་ས་མཆོག་གིས་གནང་བཞག་རྒྱུ་གི་པྲེ་སི་ཌེན་ཊི་ལབ་ཡ་དེ་མེད་པ་བཟོ་གི་ཡིན། ཨ་ནི་གོང་ས་མཆོག་གིས་ཨ་ནི་ག་རེ་གསུངས་པ་དེ་ཁས་ལམ་སང་ལེན་གི་མེད། འདི་ལ་དཔྱད་པ་བྱེད་ཀྱི་ཡོད། གོང་ས་མཆོག་ལ་དཔྱད་པ་བྱེད་ཐུབ་མཁན་ཅིག་དང་རྗེས་དེ་འདྲས་ཀྱི་ཁོ་རང་གིས་བཤད་ཡ་དེ་ཚང་མ་དེ་འདྲས་བཤད་བཞག་ཡོད་རེད་ད། རོ། ཡིན་ནའི་མི་མང་ཚང་མ་ལ་གལ་སྲིད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཁ་བཏང་བ་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ནོར་འཁྲུལ་བྱས་པ་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་པ་ར་ཅིག་ཡིན་ན། ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་འགྲོ་བ་ཅིག་དང་ཨ་ནི་མི་རྒན་པ་ཚོ་གིས་ཨ་ནི་དཀའ་ལས་བརྒྱབ་བཞག་རྒྱུ་གི་འདི་ཡིས་འདི་ལ་བརྩི་གི་མེད་པ་ཅིག་དང་ཕལ་ཆེར་རྒྱ་མི་གི་ཁོག་པ་འདི་རྒྱབ་ལོགས་ལ་རྒྱ་མི་འཛུལ་ཡོད་པ་དང་ཨ་ནི་རྒྱ་མི་ཁོག་པ་ནང་ལ་འཛུལ་ཡོད་པ་དང་དེ་འདྲའི་གི་ཨ་ནི་ཅིག་མི་དེ་འདྲེ་འདྲ་བོ་ཅིག་བཟོས་བཞག་ནས་རེད་བ། ཡིན་ནའི་ཁོ་རང་གིས་བཤད་བཞག་རྒྱུ་དེ་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཨ་ནི་དཔྱད་པ་བྱེད་ཀྱི་ཡོད་ལབ་ཡ་དང་། སྐྱེ་དམན་དེ་འདྲ་ལ་སྐད་བཤད་ར། ག་ལབ་ཀྱི་འདུག་དཔེར་ན་རེད་ད། ངས་ཁྱོད་རང་ཚོ་ལོ་རྒྱུས་ཆུང་ཆུང་བཤད་དགོས་ར་ཡ། ང་ལ་ད་མང་པོ་ཐུག་གི་རེད། ག་ཅི་ལབ་ན་ངས་སྤེན་པ་ཚེ་རིང་ལ་ཁ་གཏད་བཅག་སྡོད་དུས་ཙམ་པ་ལ་ང་ལ་མང་པོ་ཐུག་གི་རེད་ར། འདི་ཐུག་དུས་ཙམ་པ་ལ། འདི་ཐུག་དུས་ཙམ་པ་ལ་རོ། སྐད་ཆ་བཤད་དུས་ཙམ་པ་ལ་རོ། ཨ་ནི། དཔེ་སྙིང་རྗེ་བོ་ལབ་ཀྱི་འདུག་ལ་རོ། བསྟན་འཛིན་ཡེ་ཤེས་ཟེར། ཁྱོད་རང་ཨ་ནི། ག་ལབ་དགོས་རེད། ཆབ་སྲིད་སྒང་ལ་མ་བཤད་མོ་ཊ་སྐོར་བཤད་ན་ཡག་པོ་འདུག་ཟེར་ར། མོ་ཊ་སྐོར་ཆབ་སྲིད་སྒང་ལ་བཤད་ར་ང་ཚོ་ཉན་མཁན་བྱུང་མི་འདུག་ཟེར་ར། ངས་ལབ་ཡིན་ར། ག་ཡང་མ་རེད་ལབ་ཡིན་ར། ཆབ་སྲིད་སྒང་ལ་བཤད་ཡས་དེ་ངེད་ཀྱི་ཚོང་མ་རེད་ལབ་ཡིན་པ། མོ་ཊ་སྐོར་ལ་བཤད་ཡས་དེ་ངའི་ཚོང་རེད་ལབ་ཡིན་པ། ངའི་ཚོང་དང་ཨ་ནི་ཆབ་སྲིད་ལབ་དུས་ཙམ་པ་ངས་ཆབ་སྲིད་གདམ་དགོས་རེད་ལབ་ཡིན་པ། འདི་ང་ཚོ་ཚང་མ་ལ་ཕན་ཐོགས་ཡ་རེད་ལབ་ཡིན་པ། ང་ཚོ་ཚང་མ་ལ་ཕན་ཐོགས་ཡ་ཡིན་དུས་ཙམ་པ་ངས་འདི་གདམ་དགོས་རེད། ཚོང་གདམ་དགོས་མ་རེད། མོ་ཊ་སྐོར་ལ་བཤད་པ་ར་ཅིག་ན་ང་ཚོང་དཔེ་མང་པོ་རག་གི་རེད། ད་ངས་ཧ་གོ་གི་ཡོད། མོ་ཊ་སྐོར་ལ་བཤད་པ་ར་ཅིག་ན་རེད་བ། ཡིན་ནའི་འདི་གལ་ཆེན་པོ་འདི་ག་ཙམ་མ་རེད། མི་གཅིག་གི་མི་ཚེ་རེད་བ། ང་ཚོ་ཞེ་པོ་བཤད་ན་ངའི་མི་ནང་མི་གསུམ་གྱི་སྐད། ང་ངེད་ཀྱི་ཨ་ནི་བཟའ་ཟླ། ངའི་སྤུ་གུ་གི་སྐད་ཆ་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། རླུང་འཁོར་ཏོག་ཙམ་བཏང་ན་མ་གཏོགས་ཚ་བ་ཚ་སི་ད་ད། སྐད་བཤད་དེ་ར། ཨ་ནི་འདི་ང་ཚོ་ནང་མི་གསུམ་གྱི་སྐད་ཆ་རེད་བ། ད་ངས་ཆབ་སྲིད་སྒང་ལ་བཤད། ཨ་ནི་སྤྱི་བཏང་གི་ང་སྐད་ཆ་བཤད་ར། ད་སྔོན་མ་ཡག་པོ་བཤད་ཀྱི་འདུག་ད་ལྟ་ཡག་པོ་བཤད་ཀྱི་མི་འདུག་མི་འདུག་ཡ། ད་ལྟ་ཁ་སང་གཅིག་རེད་ཤག་གཉིས་རེད་ཤག་གསུམ་རེད་ཤག་བཞི་རེད་ཤག་མང་པོ་ལབ་ཀྱི་འདུག་ར། ཡིན་ནའི་ངས་ག་ལབ་ཡོད་ལབ་ད་དཔེ་སྡུམ་འདུག་མི་ཁོ་རང་ལ་བཟོ་ལྟ་མི་འདུག་བ་ལབ་ཀྱི་ཡོད་ར། བཟོ་ལྟ་མི་འདུག་ལབ་ར། ཁོ་སྙིང་རྗེ། ཁོ་ག་ཚོད་མྱངས་སོང་། བློ་བཟང་སེང་གེ་གིས་ཁོ་ལ་སྡུག་ཅག་ག་ཚོད་བྱས་སོང་། མི་འདི། ཁོ་དེ་འདྲས་མྱངས། ཁོ་སྐམ་པོ་སྐམ་པོ་ནག་པོ་ནག་པོ་ཆགས་ནས་ར། མཐའ་མ་ཐག་ཆོད་དེ་ལ་རྡ་རམ་ས་ལ་གི་དྲང་པོ་འདུག་བ་ཁོ་ལ། ཨེ་འདྲས་ལབ་ཀྱི་འདུག་ད། སྐད་ཆ་སྐྱེ་དམན་དེ་ཚོ་གི་དཔེ་ཁོ་རང་ཨི་མོ་ཤན་ཆགས་ནས་ར་ད། རྒྱུ་མཚན་ག་རེ་ཤེས་ཀྱི་ཡོད་རེད་ལབ་ད། ཁོ་ག་འདྲས་མྱངས་སོང་། ལོ་2་ད་ཁོ་དཔེ་མཐོང་མེད་བ། ཁོ་ལ་དཔེ་དཀའ་ངལ་སྤྲད། ཁོ་ལས་ཀ་ནས་ཕུད། མི་འདོད། ཁོ་ལ་སྙིང་རྗེ། ང་ཚོ་ནང་པ་ཆོས་བྱེད་མཁན་རེད་བ། སྐད་ཆ་ལ་ལྟ། ང་ཚོ་ནང་པ་ཆོས་བྱེད་མཁན་རེད་བ། ཁོ་བོད་པ་རེད་བ། ཁོ་སྙིང་རྗེ། ཁོ་དེ་འདྲའི་ཞབས་ཕྱི་མང་པོ་ཞུ། ཁོ་བོད་གཞུང་གི་ལས་བྱེད། བོད་གཞུང་གི་ལས་བྱེད་ག་བ་ལ་བྱེད་རེད། ངས་ནི་མགོ་ཡི་ཚོས་མེད། མི་མང་གི་འདེམས་སྐྱོར། སྤྱི་འཐུས་དེ་ཚོ་མི་མང་འདེམས་སྐྱོར་མ་གཏོགས་བོད་གཞུང་གི་ལས་བྱེད་མ་རེད་བ་ཡ། འདི་མགོ་ཚོས་ཀྱི་མི་འདུག་དང་པོ་མགོ་མ། ཁོ་བོད་གཞུང་གི་ལས་བྱེད་ལོ་20་བྱེད་རེད། ཁོ་ཚང་མ་ཧ་གོ་གི་ཡོད་རེད། མི་འདོད། ཨི་མོ་ཤན་ཆགས་ནས། ཨི་མོ་ཤན་ཆགས་ནས། སྐད་ཆ་འོ་འདི་འདྲ་བཤད་ཀྱི་འདུག་རེད་བ། སྐྱེ་དམན་དེ་ཚོ་གིས། ཁོ་སྙིང་རྗེ། ཁོ་བློ་བཟང་སེང་གེ་ག་འདྲའི་སྡུག་ཅག་བྱས་སོང་། བློ་བཟང་སེང་གེ་སྡུག་ཅག་བྱས་མ་རེད་བ་ཡ། བློ་བཟང་སེང་གེ་ཡག་པོ་བྱས་ནས་ཁོ་ལ་དེ་འདྲའི་གི་ད་བཙན་བྱོལ་སྤྱི་ཚོགས་ནང་ལ་རེད་བ། ང་ཚོ་དྲང་པོ་ལབ། མང་གཙོ་ཀ་བ་གསུམ་དེ་ཕར་བཞག་ནས་རེད་བ། རྒྱལ་བ་རིན་པོ་ཆེ་མང་གཙོ་ཀ་བ་གསུམ་དེ་ཕར་བཞག་ནས་རེད་བ། ད་འདི་ལས་པོ་ཟི་ཤན་ཆེ་ཡ་ཅིག་ག་བ་ནས་རག་གི་རེད། རེད་བ། ལྡི་ལི་དོན་གཅོད་དང་ཨ་རི་དོན་གཅོད་དེ་སྐད་གྲགས་ཆེ་ཤོས་རེད་བ། རེད་བ། དེ་འདྲའི་གི་དོན་གཅོད་ཆེན་པོ་ཅིག་བཞག་ནས་རེད་བ། བློ་བཟང་སེང་གེ་གིས་ཡག་པོ་བྱས་རེད་བ། ཁོ་རང་མ་འཇོན་ནས་ཨ་ནི། ཁོ་རང་མ་འཇོན་ནས་འཇོན་ཐོག་པ་རེ་བྱས་ནས་རེད་བ། འདི་ཁོ་རང་གི་ལས་ཀ་འདི་ཁོ་རང་རང་གི་ཤོར་ཡིན་པ་འདི་ཁོ་རང་གི་ཧ་གོ་གི་ཡོད་རེད་བ། ར། ད་ཁོ་སྙིང་རྗེ་ས། ད་སྐྱེ་དམན་དེ་ག་ལ་ལབ་བས། ཁོ་སྙིང་རྗེ་ས། ཁྱོད་གྲྭ་ལོག་རེད་ས། ཁྱོད་ཆོས་ཧ་གོ་གི་ཡོད་རེད་ས། འདི་འདྲ་ཡིན་དུས་ཙམ་པ་ལ་ཁྱོད་ཀྱི་སེམས་པ་ནང་ལ་སྙིང་རྗེ་གི་མི་འདུག་བས་ས། སྤེན་པ་ཚེ་རིང་ལ། མི་འདོད། རོ། ཁྱོད་སྤེན་པ་ཚེ་རིང་ལ་སྙིང་རྗེ་གི་མི་འདུག་ཁོ་འདི་འདྲའི་མང་པོ་མྱངས་སོང་། ལྟ་ད་ས། ཁོ་དྲང་པོ་ཡིན་པས་ལྟ་ད་ས། མི་དགེ། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་གཏུགས་ནས་བློ་བཟང་སེང་གེ་ཤོར་སོང་བ་ས། ད་འདི་ལས་ལྷག་ག་པུ་རུབ་ག་རེ་དགོས་རེད་ས། ཁོ་དྲང་པོ་ཡིན་པའི་གི་ཡིན་རབས་འདི་རེད་ས། བློ་བཟང་སེང་གེ་ཤོར་སོང་བ་ས། བློ་བཟང་སེང་གེ་ཤོར་ཡོད་མ་རེད། ད་ཁོའི་བཀའ་ཤག་བླུགས་རེད་བ། བཀའ་ཤག་བླུགས་རེད་ད། བཀའ་ཤག་ཤོར་རེད། ད་བཀའ་ཤག་ཤོར་མི་གཅིག་ཐོབ་པ་དེ་ལ་རོ་དཔེ་ཡག་པོ་རེད། མི་གཅིག་དེ་རོ། མི་གཅིག་དེ་ལ་ཚད་གཞི་ཡོད་མ་རེད། ཁོ་རང་ལ་ཚད་གཞི་ཡོད་མ་རེད། བཀའ་ཤག་ལ་ཚད་གཞི་ཡོད། ག་ཚོད་བར་དུ་འགྲོ་དགོས་ཡོད། འདིའི་རྗེས་ལ་བཀའ་ཤག་ལ་ལན་རྒྱག་གི་རྒྱག་ཡ་མེད་པ་དང་རྒྱག་ཐུབ་ཀྱི་མེད་པ་དང་འདི་ཁོ་གི་ད་ལྟ་བར་དུ་ལོ་20་ཕ་གི་ལ་ལས་ཀ་བྱས་ནས་འདི་གི་ལུབ་ཧོལ་འདི་ཁོ་གི་ཧ་གོ་ནས་འདི་ག་ལ་བཙིར། སྤེན་པ་ཚེ་རིང་གི་རེད་བ། འདི་ཧ་གོ། ད་ཁོ་ལ་སྙིང་རྗེ་ལབ་ནས་སྐད་ཆ་ཡིན་འདྲ་བཤད་ཀྱི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ད། བཀའ་ཤག་གིས་འདི་ལས་སད་ག་རེ་ལབ་དགོས་རེད། ཡར་ག་འདྲས་བསྐོས་པ་ནང་བཞིན་མར་ཕུད་ཡིན། རེད་བ། ཡར་ག་འདྲས་བཞག་ཡིན་འདི་ནང་བཞིན་མར་ཕུད་ཡིན། འདི་ལ་རྙོག་དྲ་མེད་བ་སྤེན་པ་ཚེ་རིང་། ད་སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ཅིག་གིས་རེད་བ། རྒན་གོག་མང་པོ་ཅིག་ལ་མགོ་སྐོར་ག་རེ་གཡོག་གི་འདུག་ལབ་ན། འདི་ཡིན་གཅིག་མིན་གཅིག་ཁྱབ་སྤེལ་ཤུགས་ཆེན་པོ་བྱེད་རོགས་བྱེད་ཡ་ལོ། བོད་པ་མང་པོ་ཅིག་ལ་སྙོབ་དགོས་ཡ་དེ་གལ་ཆེན་པོ་རེད། དངོས་ཡོད་གནས་སྟངས་རེད། བསྟན་འཛིན་ཡེ་ཤེས་ཀྱིས་དེབ་ལ་དཀྲོག་གཏམ་བཤད་ཀྱི་མེད་ད། སྤེན་པ་ཚེ་རིང་གིས། དོན་གཅོད་ནས་མར་ཕུད་ཡ་དེ། འདི་སྤེན་པ་ཚེ་རིང་ཁྲིམས་འདི་ཐོབ་ཡོད་མ་རེད་ད་འོ། ཡག་པོ་ཧ་གོ་བ་བྱེད། ཤོག་ལྷེ་1000་འདུག་ཨ། ཚང་མ་ཀློག་མ་ཐུབ་ན་ཕྱེད་ཀ་ནས་མར་ཀློག་ད། ཧ་གོ་གི་རེད། སྡོམ་ག་བ་ལ་བརྒྱབ་འདུག་རེད་བ། མི་མང་པོ་ཅིག་གིས་རྒན་གོག་ལ་བོད་འདི་བྱས་ནས་བློ་བཟང་སེང་གེ་སྡུག་ཅག་རེད། བཀའ་ཤག་སྡུག་ཅག་རེད། བཀའ་ཤག་གིས་སྤེན་པ་ཚེ་རིང་ལ་ནག་ཉེས་བྱས་ནས་རེད་བ། མི་དཔེ་ནག་ཉེས་བྱས་མེད་སྐྱོ་ཅིག་ལ་རེད་བ། ཨ་ནི་ཕུད་རེད་ལས་ཀ་ནས། ལས་ཀ་ཕུད་ནས་ཁྲིམས་ཐོག་ནས་ཁོ་ཐོབ་རེད། འདི་ཧ་གོ་དགོས་རེད་ད། ཡག་པོ་བྱས་ནས་ཧ་གོ་བ། རྒན་གོག་མང་པོ་གཅིག་གིས་ད་རིང་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ནས་སྤེན་པ་ཚེ་རིང་ཐོབ་བཅུག་ཡ་དེ། གཞིས་ཆགས་ནང་ལོགས་ལ་མི་མགོ་གཉིས་མ། མི་མ་བིན་བྱེད་མཁན་དེ་ཚོ་གིས་རྒན་གོག་དེ་ཚོ་ལ་མགོ་སྐོར་དེ་འདྲ་གཡོག་འདུག་ད། འདི་ཧ་གོ་དགོས་རེད་ད། སྤེན་པ་ཚེ་རིང་ངེད་ཀྱིས་འདི་ནས་གསལ་པོ་བྱས་ནས་ལབ་ཡོད་ད། སྤེན་པ་ཚེ་རིང་། དོན་གཅོད་ནས་ཕུད་རྒྱུ་འདི། འདི་འགྲིག་མི་འདུག་ལབ་ནས་རོ། ཁྲིམས་ཐག་སུས་བཅད་བཅད་ཡོད་མ་རེད་ད། ཁྲིམས་ཁང་ནང་ལ་འགྲོ་རེད། ཡིན་ནའི་ཁྲིམས་ག་རེ་ཤོར་རེད། ག་རེ་ཐོབ་རེད་ལབ་ནས་ཧ་གོ་དགོས་རེད་བ། དོན་ཚན་10་སྒང་ལ་སྐད་ཆ་བཤད་རེད། མ་ཉེས་ཁ་གཡོག་ལབ་ཀྱི་རེད་བ། Defamation རེད་བ། དབྱིན་ཇི་ཚིག་ལ། མ་ཉེས་ཁ་གཡོག་འདི། ཨ་ནི་འདི་སྤེན་པ་ཚེ་རིང་གིས་རྒྱལ་ཁ་ཐོབ་ཤག་མི་འདུག་མ་ཉེས་ཁ་གཡོག་བྱེད་ཡས་འདི་གི་སྒང་ལ་སྤེན་པ་ཚེ་རིང་གིས་ཁྲིམས་གཏུག་ཡ་ཁོ་རང་མ་ཉེས་ཁ་གཡོག་སྒང་ལ་གཏུག་རེད་མ་གཏོགས། ང་དོན་གཅོད་ནས་ཕུད་སོང་། འདི་ཕུད་མཁན་བྱས་ནས་ལབ་ནས་རོ། རྩ་བ་ཉིད་ནས་སྤེན་པ་ཚེ་རིང་གིས་འདི་བྱས་ཡོད་མ་རེད་ད། འདི་ཧ་གོ་དགོས་རེད་ད། འདི་དཔེ་གསལ་པོ་ཧ་གོ་དགོས་རེད། གཞིས་ཆགས་ནང་ལོགས་ལ་ད་ཁྱོད་རང་ཚོ་རྒན་གོག་མང་པོ་ཅིག་ལ་སྐད་ཆ་དྲིས་ད། སྤེན་པ་ཚེ་རིང་ག་རེ་བྱས་ནས་ཕུད། སྤེན་པ་ཚེ་རིང་ཕུད་ནས་ཨ་ནི་ཁྲིམས་འདི་སུ་ལ་ཐོབ་རེད་ལབ་ད་རོ། སྐད་ཆ་ད་ག་རང་ལབ་ཡོད་རེད་བ། འདི་ཡག་པོ་བྱས་ནས་མི་ལ་མགོ་སྐོར་གཡོག་གི་འདུག་ད། སྤེན་པ་ཚེ་རིང་མ་ཉེས་ཁ་གཡོག་གི་ཁྲིམས་འདི་ཐོབ་རེད་མ་གཏོགས། སྤེན་པ་ཚེ་རིང་དོན་གཅོད་ནས་ཕུད་མཁན་བྱས་ཤག་ལབ་ནས་རོ། ཁྲིམས་འདི་ཐོབ་ཡོད་མ་རེད་ད། སྤེན་པ་ཚེ་རིང་དོན་གཅོད་ལ་ནོར་འཁྲུལ་བྱས་ཙང་སྤེན་པ་ཚེ་རིང་ཕ་གི་ལ་བསྡད་ཐུབ་ཡོད་མ་རེད། སྤེན་པ་ཚེ་རིང་ཕུད་དགོས་ཡ་དེ་ཏག་ཏག་འགྲིག་ཡོད་རེད་ད། སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་སྐུ་བཅར་སྒང་ལ། རྒྱལ་བའི་སྐུ་བཅར་སྒང་ལ་ལྷོད་ཡངས་བཏང་ཤག་རེད་བ། གཅིག་དཔེར་ན་འདྲ་བོ་ཅིག་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གི་ལ་ཕེབས་ཡོང་དུས་ཙམ་པ་ལ་རྦད་ཁོ་རང་ཨ་ནི་དོལ་རྒྱལ་བ་རྗེས་འབྲང་པ་རྦད་ཁོ་རང་ཐག་ཉེ་པོ་ཞེ་པོ་ཅིག་སྒང་ལ་སླེབས་ཡ་ཅིག་དང་། དེ་འདྲས་ཀྱི་སྐུ་བཅར་སྒང་ལ་ལྷོད་ཡངས་བཏང་ཤག་ལབ་ནས་རོ། དོན་ཚན་མང་པོ་ཅིག་སྒང་ལ་སྐད་ཆ་ཡོད་རེད་ད། འདི་ཚོ་ཧ་གོ་དགོས་རེད། དཔེ་གསལ་པོ་ཧ་གོ་དགོས་རེད་ད། དོན་གཅོད་ནས་ཕུད་ཡ་གི་འདི་ནང་བཞིན་གྱི་ཕྱི་ལོགས་ནས་ང་ཚོའི་གི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཆེ་རི་ཆེ་ཚད་ཆབ་སྲིད་པ་འདི་འདྲས་ཀྱི་སྤེན་པ་ཚེ་རིང་འགྲིག་གི་མི་འདུག་ལབ་པའི་གི་སྐད་ཆ་མང་པོ་ཡོད་རེད། སྤྱི་ཚོགས་ནང་ལོགས་ལ། འདི་ཚོ་ཧ་གོ་དགོས་རེད་ད། རོ། འཛམ་བུ་གླིང་གི་རྒྱལ་སྤྱི་གི་སྟེང་ལ་སྤེན་པ་ཚེ་རིང་གིས་ཕན་ཐོགས་ཀྱི་མི་འདུག་ལབ་ནས། ཕན་ཐོགས་ཀྱི་མེད་པ་དེ་གསལ་པོ་རེད་འདུག་བ། རོ། རྒྱལ་སྤྱི་གི་སྟེང་ལ་ང་ཚོ་བོད་པའི་དེ་མགོ་ནེམ་ཐུབ་མ་གཏོགས་རོ། རྒྱལ་སྤྱི་སྟེང་ལ་ག་རེ། བློ་བཟང་སེང་གེ་གིས་ལམ་ཁ་བཟོས་བཞག་རྒྱུ་འདི་ག་ལ་སླེབས་ནས། རོ། བློ་བཟང་སེང་གེ་ལ་རྒྱལ་བ་རིན་པོ་ཆེ་གིས་ལམ་ཁ་བཟོས་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ལམ་ཁ་བཟོས་བཞག་རྒྱུ་འདི་ག་ལ་བློ་བཟང་སེང་གེ་ཕེབས། བློ་བཟང་སེང་གེ་གིས་ད་འདོད་འདི་ག་ལ་འབྲེལ་མཐུད་བཟོས་ནས་ཆེ་རུ་རྒྱ་ཆེ་རུ་བཏང་རྒྱུ་འདི་ག་ལ་ད་ལྟ་སྤེན་པ་ཚེ་རིང་སླེབས་ནས་རོ། གྲུབ་འབྲས་ག་རེ་སྟོན་གྱི་ཡོད་ན་འོ་འདི་སྟོན་ནས་འགྲོ་འདི་དགོས་རེད། རོ། འདི་ཧ་གོ་དགོས་རེད་ད། དཔེ་གསལ་པོ་ཧ་གོ་དགོས་རེད་རོ། འདི་ཡིན་དུས་ཙམ་པ་ལ་རྒན་གོག་མང་པོ་ཅིག་ལ་མགོ་སྐོར་གཡོག་རེད། ད་རིང་འདི་ཡིན་གཅིག་མིན་གཅིག་གསལ་བཤད་བྱེད་རོགས་བྱེད། མ་ཉེས་ཁ་གཡོག་གི་ཁྲིམས་འདི་ཐོབ་རེད་མ་གཏོགས་དོན་གཅོད་ནས་ཕུད་རྒྱུ་འདི་ཨ་ནི་བློ་བཟང་སེང་གེ་དང་བཀའ་ཤག་འདི་གི་ནོར་རེད་ལབ་ནས་རོ། འདི་རྩ་བ་ཉིད་ནས་མ་རེད་ད། རོ། ཡིན་ནའི་དོན་གཅོད་ནས་ཕུད་དགོས་ཡ་གི་ལས་ཀ་དང་པོ་འགོ་འདི་བློ་བཟང་སེང་གེ་གིས་བླང་རྒྱུ་མ་རེད། བཀའ་ཤག་གིས་བླང་རྒྱུ་མ་རེད། བློ་བཟང་སེང་གེ་གིས་གཞུང་ཟིན་བསྡད་དུས་ཙམ་པ་བཀའ་ཤག་འདི་གིས་བླང་རྒྱུ་མ་རེད་ད། འདི་བླང་མཁན་འདི་ཁ་ཐུག་ཞུ་བ་ར་ཅིག་ཡིན་ན་Tibet Fund བོད་ཀྱི་ཐེབས་རྩ་ཁང་རིན་ཆེན་དར་ལོ་དང་བློ་བཟང་སྙན་གྲགས་གཉིས་ཀྱིས་ཡི་གེ་འཁྱེར་ནས་སྤེན་པ་ཚེ་རིང་གིས་ལབ་ཀྱི་འདུག་ད། འདི་YouTube ནང་ལ་ད་ལྟ་ཡི་ལྟ་ཡ་ཡོད་རེད་ད། སྤེན་པ་ཚེ་རིང་གིས་ག་རེ་ལབ། ངས་ནི་ཧ་གོ་ར་གོ་གི་མེད། ཨ་ནི་ང་ལ་དེ་འདྲས་བྱས་ནས་ཁྱོད་ཧ་གོ་གི་མེད་པས། ཁྱོད་དོན་གཅོད་རེད། ཁྱོད་དོན་གཅོད་ཡིན་དུས་ཙམ་པ་ལ་ཁྱོད་ཀྱིས་འདི་ས་ཡ་གཅིག་དང་ཕྱེད་ཀ་བློ་བཟང་སེང་གེ་དང་སྐལ་རྡོར་གཉིས་ཀྱིས་རྐུ་མ་བརྒྱབ་རེད་ལབ་ནས་ཁྱོད་ཚོ་གིས་བཤད་ཡིན་པ། འདི་རྗེས་ནས་གསལ་པོ་ཆགས་སོང་བ། བོད་གཞུང་ལ་ཁྱེར་སླེབས་འདུག་བ། པེ་ཤག་ས་ཡ་གཅིག་དང་ཕྱེད་ཀ་དེ། རེད་བ། ཁང་པ་མེད་ས་ལ་ཝ་ཤིང་ཊོན་ཌི་སི་ལ་ཁང་པ་བཟོས་སོང་བ། རེད་བ། ཡིན་ནའི་སྤེན་པ་ཚེ་རིང་གིས་རྙོག་དྲ་བསླངས་རེད་ད། དེ་རྙོག་དྲ་བསླངས་ཡ་དེ་སྤེན་པ་ཚེ་རིང་ལག་ཆ་བ་ལ་ཚུད་རེད། སུའི་ལག་ཆ་བ་ལ་ཚུད་རེད། བློ་བཟང་སྙན་གྲགས་དང་རིན་ཆེན་དར་ལོ། Tibet Fund བོད་ཀྱི་ཐེབས་རྩ་ཁང་། རེད་བ། བོད་ཀྱི་ཐེབས་རྩ་ཁང་གིས་སྤེན་པ་ཚེ་རིང་ཆུ་ནང་ལ་གཡུག་པ་དེ་སྤེན་པ་ཚེ་རིང་ཁོ་རང་ཧ་གོ་གི་ཡོད་རེད། ཡིན་ནའི་ཁོ་ཚོ་འདི་ག་སྐད་ཤུགས་ཆེན་པོ་ཡོད་ཙང་སྤེན་པ་ཚེ་རིང་ཡང་བསྐྱར་ཁོ་ཚོ་ལ་ཕར་སྦྱར་གི་འདུག་བ། འདི་ཧ་གོ་དགོས་རེད། གསལ་པོ་བྱས་ནས་ཧ་གོ་དགོས་རེད་ད། མི་མང་ང་ཚོ་ལ་རེད་བ། རྙོག་དྲ་དང་པོ་བསླངས་མཁན་ད་ལྟ་ཁོ་གཉིས་བར་བོད་ཀྱི་ཐེབས་རྩ་ཁང་ལྷོད་ལྷོད་ཕྱིན་བསྡད་ཡོད་རེད། སྤེན་པ་ཚེ་རིང་གི་སྐད་ཆ་དངོས་གནས་ཉན་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དངོས་གནས་ཡིན་ན་ཁྱོད་རང་ཚོ་བོད་ཀྱི་ཐེབས་རྩ་ཁང་ལ་ལན་ཁྱོད་ཤོག་ཁྱོད་ཚོ་འདི་ག་རེ་བྱས་ནས་རྙོག་དྲ་བསླངས་ཡིན་པས། ཁྱོད་རང་ཚོ་དང་བཀའ་ཤག་གཉིས་ཀྱི་བར་ལ། བློ་བཟང་སེང་གེ་སྲིད་སྐྱོང་གཉིས་ཀྱི་བར་ལ། བློ་བཟང་སེང་གེ་སྲིད་སྐྱོང་ཡིན་དུས་ཙམ་པ་ཁྱོད་རང་ཚོ་གི་ནང་ལོགས་ལ་དེ་ལ་སྐད་ཆ་བཤད་ནས་ཐག་གཅོད་ཟིན་པ་དེ་སྤེན་པ་ཚེ་རིང་ལ་འདི་གི་ངོ་བཤུས་དེ་ག་རེ་བྱས་ནས་བཏང་ཡིན་པས། སྤེན་པ་ཚེ་རིང་ལ་འདི་1.5million ཁ་ཅིག་གི་འདི་ཙག་སྒྲ་འདྲ་བོ་དང་མ་སོང་ན་ག་རེ་བྱས་ནས་སྤར་ཡིན་པས། ལ། ཁོང་ཚོ་ལ་དྲི་བ་བཏང་མཁན་སུ་གཅིག་ཡོད་མ་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་མ་